ཁ་སང་བཞུགས་སྒར་དུ་རྟེན་གཞི་བྱས་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཤེས་ཡོན་ལྷན་ཚོགས་ཀྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ཏེ་མི་ལོ་ཧྲིལ་པོ་600་འཁོར་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་དཔལ་དུས་ཀྱི་འཁོར་ལོའི་རིས་མེད་མཁས་པའི་བགྲོ་གླེང་ཆེན་མོ་ཞིག་གོ་སྒྲིག་ཞུ་དོན་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་། ཞབས་སུ་བསྟན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་སྐྱེས་བུ་བདེ་བ་བཀའ་ལོ་འགྱུར། རྒྱལ་དབང་ཆོས་རྗེ་བློ་བཟང་འཕྲིན་ལས་རྣམ་རྒྱལ་གྱིས་མཛད་པའི་རྗེའི་རྣམ་ཐར་ཆེན་མོ་ལས། རྗེ་བདག་ཉིད་ཆེན་པོ་ང་དྲན་ན་ངས་སྔགས་མཚན་ཉིད་ལམ་རིམ་གཉིས་ཀྱིས་གཙོས་པའི་ཡིག་ཆ་འདི་རྣམས་ངའི་ཁ་ཆེམས་ཡིན་པས། འདི་རྣམས་ལ་ལྟོས་ཞེས་རྗེ་ཉིད་ཀྱིས་ཐུགས་སྲས་མཁས་གྲུབ་རིན་པོ་ཆེར་གསུངས་ཞེས་གསལ་བ་ལྟར། རྗེ་ཐམས་ཅད་མཁྱེན་པས་རྒྱལ་བའི་དགོངས་པ་ཕྱིན་ཅི་མ་ལོག་པར་བཀྲལ་བའི་ལེགས་བཤད་དྲི་མ་མེད་པ་སྲས་ཀྱི་ཐུ་བོ་རྣམས་ཀྱིས་བཤད་སྒྲུབ་ཟུང་འབྲེལ་གྱིས་དར་སྤེལ་མཛད་པ་འདི་ཉིད་མི་ཉམས་རྒྱུན་འཛིན་བྱ་རྒྱུ་ནི་རྗེ་ཙོང་ཁ་པ་ཆེན་པོའི་ཡབ་སྲས་ཀྱི་རྗེས་སུ་འཇུག་པ་རྣམས་ཀྱི་ལས་སུ་བྱ་བ་ཡིན་པས། འདི་ལོ་རྒྱལ་སྤྱིའི་ཙོང་ཁ་པའི་ལོར་སྲུང་བརྩི་ཞུས་པའི་ལས་རིམ་སྣེ་མང་གི་ཁྲོད་ནས། སྐུ་བཅར་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་གི་ཤེས་ཡོན་ལྷན་ཚོགས་ནས། རྗེ་བདག་ཉིད་ཆེན་པོའི་དགོངས་པ་མྱ་ངན་ལས་འདས་ནས་ལོ་ཧྲིལ་པོ་600་འཁོར་བའི་བཀའ་དྲིན་རྗེས་དྲན་དང་བསྟུན། རྒྱུད་སྡེ་གཞན་དང་བཤད་སྲོལ་མི་མཐུན་པའི་བརྗོད་བྱ་དུས་ཀྱི་འཁོར་ལོ་ཟབ་ཆོས་འདི་ལ། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་ནས་དེང་སྐབས་ང་ཚོ་ནང་པ་ཚོས་དུས་རབས་21་པའི་ནང་པ་ཞིག་བྱེད་དགོས་ཞེས་བཀའ་སྩལ་སྐོར་དང་། བོད་ལ་མཚོན་ན་ཕལ་ཆེར་ཆོལ་ཁ་གསུམ་རྒྱ་ཁྱབ་ཡོངས་རྫོགས་ནང་པའི་རྗེས་སུ་ཞུགས་མཁན་ཡིན་པ་དང་། ལྷག་དོན་བོད་ལ་སངས་རྒྱས་པའི་ཆོས་ནི་དཀར་འཇམ་གཡུ་གཅིག་ཏུ་ཁྱབ་ཡོད་པ་ཞིག་རེད། འོན་ཀྱང་ང་ཚོ་དད་པའི་ཐོག་ནས་སྨོན་ལམ་བརྒྱབ་པ་དང་ཆོ་ག་ཕྱག་ལེན་བྱས་པ་ཙམ་མིན་པར། སངས་རྒྱས་ཀྱིས་གསུངས་པའི་རྟེན་འབྱུང་དེ་ཁོ་ན་ཉིད་ཀྱི་གནས་ལུགས་རྟོགས་པའི་ཐོག་ནས་སེམས་ཞི་བ་ཡོང་ཐབས་འབད་དགོས་པའི་ལམ་སྟོན་མཛད་སོང་། ནང་པའི་གཞུང་དང་འབྲེལ་ནས་ནང་པའི་གཞུང་སློབ་སྦྱོང་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་བོད་ལ་ཡང་སངས་རྒྱས་པའི་ཆོས་དེ་འདྲ་དཔེ་དེ་དཀར་འཇམ་ཡུག་གཅིག་ལ་ཁྱབ་བསྡད་མཁན་ཅིག་རེད། དེ་ཡིན་ནའི་ཏོག་ཙམ་ཞིབ་ཚགས་པོ་བྱས་བྱས་བལྟས་པ་ཡིན་ན་ད་དད་པ་ཡོད་རེད། ཨ་ནི་དད་པ་དང་འབྲེལ་བའི་ཐོག་ནས་ཅིག་སྨོན་ལམ་རྒྱབ་བསྡད་ཡ་ར་བོ། ཆོ་ག་ཕྱག་ལེན་སྟོན་བསྡད་ཡ་ར་བོ། དེ་འདྲ་བྱེད་ཀྱི་ཡོད་རེད། དེ་ད་གང་ལྟར་ཉམས་ལེན་བྱེད་ཡག་གི་སངས་རྒྱས་པའི་ཆོས་ཟེར་ཡ་དེ། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་བཅོམ་ལྡན་འདས་ཉག་གཅིག་མ་གཏོགས་གཞན་སུ་གཅིག་གིས་གསུང་གི་ཡོད་མ་རེད། ད་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་སངས་རྒྱས་པའི་ཆོས་ཀྱི་ངོ་སྤྲོད་རུ་ངོ་མ་དེ་ད་དེའི་ཐོག་ནས་ཡོང་གི་ཡོད་རེད། ངོ་སྤྲོད་ཙམ་མ་ཡིན་པའི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་གིས་སེམས་ལ་འགྱུར་བ་ག་འདྲ་གཏང་གི་ཡོད་མེད། ང་ཚོ་ཆོས་ཟེར་ཡ་དེ་བདེ་སྐྱིད་ཀྱི་དོན་དག་ལ་ཡིན་པའི་སྐད་ཆ་རེད་བ། བྱས་ཙང་ཀ་དེ་འདྲ་ཡིན་དུས་ད་གང་ལྟར་བདེ་སྐྱིད་ཟེར་ཡ་དེ་སེམས་དུལ་ན་བདེ་བ་རེད། སེམས་དུལ་ན་ཞི་བ་རེད། སེམས་མ་དུལ་ན་སྡུག་བསྔལ་རེད། དེ་འདྲ་ཡིན་དུས་ཙང་ནས་སེམས་མ་དུལ་བ་དུལ་བར་ག་འདྲ་བྱེད་དགོས་ཀྱི་འདུག་མ་ཞི་བ་དེ་ཞི་བ་ག་འདྲ་བྱེད་དགོས་ཀྱི་འདུག་དེ་སྨོན་ལམ་བརྒྱབ་ནས། སངས་རྒྱས་མཁྱེན། སངས་རྒྱས་མཁྱེན། ང་རང་ཚོ་ནམ་རྒྱུན་བླ་མ་མཁྱེན། བླ་མ་མཁྱེན་ཟེར་འདི་ལབ་བསྡད་ཀྱི་རེད་པ། ད་རབ་དེ་སྒྲུང་ཅིག་ཡོད། ཉི་མ་ཀརྨ་པ་རིན་པོ་ཆེ་ལ་ངས་དེ་ཞུས་ཡིན་སྒྲུང་དེ། ཨ་ནི་ཕ་ཡུལ་ནས་ཡང་ཁམས་པ་ཁ་ཤས་ཤིག་ཡོང་གི་ཡོད་རེད། ཨ་ནི་ཁོང་ཚོས་གཡག་ཁ་ཤས་བསྡད་ཡོད་པ་འདྲ་འདུག་བ། གཡག་གཡག་ཨ་ནི་གཙང་པོའི་ཆུ་ལ་ཡར་རྒྱབ་བྱས། ཨ་ནི་ཆུ་ལ་དང་པོ་རྒྱབ་དུས་ཙམ་ནས་ཨ་ནི་ཀརྨ་པ་མཁྱེན། ཀརྨ་པ་མཁྱེན་ཟེར་ནས་སྨོན་ལམ་བརྒྱབ་པ་རེད། དེ་ནས་གཡག་གཅིག་ཆུས་ཁྱེར་རེད། ཨ་ནི་ཀརྨ་པའི་རོ་ཟེར་ལབ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ང་རང་ཚོས་ཅིག་དད་པ་ཅིག་ད་ཡོད་རེད་དེ། ཡིན་ནའི་དེ་རྒྱུ་མཚན་བརྟག་དཔྱད་བྱས་ནས། སངས་རྒྱས་པའི་ཆོས་ལབ་དུས། བདེན་བཞི་མི་རྟག་སོགས་16་ནས་བྱས། བྱང་ཕྱོགས་སོ་7་བྱས། འོ་ད་དེའི་དེ། དེ་པཱ་ལི་གི་གཞུང་དང་ལེགས་སྦྱར་གྱི་གཞུང་ཚང་མ་ལ་ཐུན་མོང་བ་རེད། དེའི་གལ་ཆེན་པོ་འདུག་ཡང་ང་རང་ཚོས་དེ་སྔ་སྐབས་རེ་ཅིག་ང་ཚོ་ཐེག་ཆེན་པ་རེད། ཁོ་ཚོ་ཐེག་དམན་པ་རེད་ཟེར་ནས་བཤད་བསྡད་ཡག་ཅིག་འདི་ནོར་འཁྲུལ་རེད་ཤག་ཐེག་དམན་པ་ཟེར་ནས་དམན་པ་ལ་བཞག་ཡོང་མ་གཞི་མདོ་སྡེ་རྒྱན་ནང་ལ་ཕལ་ཆེར་ཚིག་དེ་ཡོང་བ་ཡོད། ཐ་སྙད་དེ་ཡོང་བ་ཡོད་རེད། དེ་ཡིན་ནའི་གང་ལྟར་པཱ་ལི་གི་གཞུང་ང་ཚོས་ད་ཐེག་དམན་ཟེར་དེ་པཱ་ལི་གི་གཞུང་འདི་སངས་རྒྱས་པའི་ཆོས་ཀྱི་གཞི་མ་ཆགས་བསྡད་ཡོད་རེད། ཡུལ་ཝཱ་ར་ཎ་སི་ལ་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་གསུངས་དུས་ སྡེ་སྣོད་གསུམ་གྱི་ནང་ལོགས་ལ་བསྡུས་ནས་ཡོད་བསྡད་པ་དེ་པཱ་ལིའི་གཞུང་འདི་རེད། འདི་སངས་རྒྱས་པའི་ཆོས་ཀྱི་རྨང་གཞི་རེད། ག་ད་སངས་རྒྱས་པའི་ལྟ་གྲུབ་འདི་དེ་རིང་ཁ་སང་དུས་རབས་ད་21པའི་ནང་ལོགས་ལ་ཚན་རིག་ཡར་རྒྱས་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་ལ། ད་དུང་ཡིན་ནའི་འགྲོ་གི་རེད། དེ་མཉམ་དུ་ལ་ཡ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་ཡ་རེད་མ་གཏོགས། ཚན་རིག་ཡར་རྒྱས་ཕྱིན་པའི་ཁ་ཐུག་ད་ཆོས་ཀྱི་དད་པ་ལ་གནོད་ཀྱི་རེད་ཟེར་ཡ་ཁྱོན་ནས་ཡོད་མ་རེད། དངངས་སྐྲག་བྱེད་དགོས་ཡ་དང་དོགས་ཟོན་བྱེད་དགོས་ཡ་ཁྱོན་ནས་མི་འདུག་བ། ས་དེ་འདྲ་ཡིན་དུས་འདི་སངས་རྒྱས་པའི་ཆོས་ཀྱི་དངོས་གནས་ཞག་རྩི་རེད། ད་དུས་རབས་21པ་རེད། ང་རང་ཚོ་ནང་པ་ཚོ་གཙོ་བོར་གྱུར་པའི་ཅིག་སངས་རྒྱས་པའི་ཆོས་གཞི་ཡི་གནས་ཚུལ། ལམ་གྱི་གནས་ཚུལ། སྔོན་ལ་གཞི་ཡི་གནས་ཚུལ་གཏན་ལ་ཕབ། དེ་ལས་ལམ་གྱི་རྣམ་གཞག་བཤད། དེ་ལས་འབྲས་བུའི་རྣམ་གཞག་བཤད་ཡ་ཅིག་གི་དེ་ཚོ་ཅིག་ཡག་པོ་ཅིག་ཕ་གི་བཤད་ཐུབ་ཡ་ཅིག་དང་། རང་གི་ཡིན་ནའི་མིག་དཔེ་མཚོན་ཐུབ་ཡ་ཅིག་གི་ཉམས་ལེན་ཡག་པོ་བྱས་ནས་བྱུང་པ་ཡིན་ན། དུས་རབས་21པ། དུས་རབས་22། 23། ཕལ་ཆེར་དུས་རབས་བརྒྱ་ཕྲག་ཁ་ཤས་ཤིག་སངས་རྒྱས་པའི་ཆོས་འདི་ཕལ་ཆེར་བསྡད་ཀྱི་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོ་དང་འབྲེལ་ཏེ་བཀའ་སྩལ་དོན་དུ། རྒྱལ་བ་ཇོ་ནང་པའི་དུས་ད་ལྟ་བར་དུ་བཤད་སྒྲུབ་གཉིས་ཀྱི་ཐོག་ནས་དུས་འཁོར་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་བར་ཡི་རང་བསྔགས་བརྗོད་མཛད་ཡོད། དུས་འཁོར་ངས་དེ་གི་བཤད་དེ། དེ་ཇོ་ནང་མཁན་པོ་ཕེབས་ཡོད་རེད། མི་དུས་འཁོར་ལ་དངོས་གནས་དྲང་གནས་ཀྱི་དུས་ད་ལྟ་བར་དུ་པའི་བསྟན་པ་འཛིན་མཁན། བཤད་སྒྲུབ་གཉིས་ཀྱི་ཐོག་ནས་བསྟན་པ་འཛིན་མཁན་གཙོ་བོར་ད་གཙོ་བོ་རེད། ཞེ་དྲག་ཡག་པོ་རེད། བུ་ཆུ་ལུགས་ཟུང་། བསམ་གྱིས་མི་ཁྱབ་པ་རེད། བུ་སྟོན་ད་འདུག་འཛུགས་སུ་སྐྱེ་མི་འདུག་ད་ཇོ་ནང་གཅིག་པོ་རེད། བསམ་གྱིས་མི་ཁྱབ་པ་རེད། ད་ཉིན་ང་ཚོ་དུས་འཁོར་གྱི་བགྲོ་གླེང་ཅིག་གོ་སྒྲིག་བྱས་པ་རེད། ད་ལོ་རིས་མེད་མཁས་པའི་དུས་འཁོར་གྱི་ཐོག་ལ་བགྲོ་གླེང་ཆེན་མོ་ཅིག་གོ་སྒྲིག་ཞུས་པ་རེད། ད་ཉིན་ང་ཚོ་དཔལ་དུས་ཀྱི་འཁོར་ལོའི་ཐོག་ལ་ད་ལྟ་བགྲོ་གླེང་བྱེད་ཡ་དེ་ང་ཚོ་ནང་ཁུལ་གྱི་བགྲོ་གླེང་གཅིག་པོ་རེད། དེའི་ནང་ལོགས་ལ་བགྲོ་གླེང་གསུང་བཤད་པ་གནང་མཁན་དེ་ང་ཚོ་གྲྭ་ཚང་རང་གི་སྐུ་ཞབས་བགྲེས་གཞོན་བར་གསུམ་གྱི་ནང་ལོགས་ནས་བརྗོད་གཞི་ཆ་བགོས་བྱས་ནས་བགྲོ་གླེང་བྱས་པ་རེད། ད་བགྲོ་གླེང་བྱེད་ཡ་དེ་ད་ཉིན་དང་ད་ལོའི་བར་ལ་ཁྱད་པར་ཤུགས་ཆེན་པོ་ཡོད་རེད། ད་ཉིན་ང་ཚོ་དུས་འཁོར་གྱི་བགྲོ་གླེང་བྱེད་ཡ་དེ་སྤྱི་ཡོངས་དུས་འཁོར་རང་གི་གྲྭ་ཚང་གི་ད་ཐུན་མོང་མ་ཡིན་པའི་ཕྱག་ལེན་ཡིན་པ་ཡིན་ཙང་ཕྱག་ལེན་གྱི་ཐོག་ལ་ཡ་ནམ་རྒྱུན་གྱི་ཕྱག་ལེན་དང་ད་དེ་ཚོ་ཁུངས་ག་རེ་ག་རེ་ཡིན་མིན། ཁུངས་ཚད་ལྡན་ག་འདྲ་ཡིན་མིན། འོ་ད་དེ་ཚོའི་བྱེད་སྒོ་རྣམ་གཞག་དེ་ཚོ་རྒྱུད་དང་ད་བཀའ་འགྱུར་བསྟན་འགྱུར་ལ་སོགས་པ་གང་ཚང་གཞུང་ལུགས་ཚོ་ལ་ག་ནས་ག་ནས་གསུངས་ཡོད་མེད། དེ་ཚོ་དང་ཡང་མ་མཐུན་པ་ག་རེ་ཡོད་མེད། ཡོད་པ་ཡིན་ན་ཐུན་མོང་མ་ཡིན་པའི་ཕྱག་ལེན་ག་རེ་ཡིན་མིན་དེ་ལ་སོགས་པ་ད་དེ་འདྲས་ཀྱི་ཕྱག་ལེན་རང་དང་འབྲེལ་ནས་ཞིབ་ཕྲའི་ཐོག་ནས་བགྲོ་གླེང་ཞུས་པ་ཅིག་ཆགས་ཀྱི་ཡོད་རེད། ད་ད་ལོའི་འདི་ཡང་དེ་དང་མ་འདྲ་གཅིག་གིས་ང་ཚོ་རིས་མེད་མཁས་པའི་བགྲོ་གླེང་ཆེན་མོ་ཞེས་ཞུས་པ་ནང་བཞིན་ད་རེས་གསུང་བཤད་གནང་མཁན་གྱི་ནང་ལོགས་ནས་གཙོ་བོ་ང་ཚོ་ས་དགེ་བཀའ་རྙིང་ཇོ་ནང་དེ་ནང་བཞིན་གྱི་བུ་ལུགས་དང་བཅས་པ་ཅིག་གིས་རིས་མེད་མཁས་པ་གདན་འདྲེན་ཞུས་ནས་ད་བརྗོད་གཞི་མར་བཀྲམ་བྱས་བགྲོ་གླེང་ཅིག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་རྒྱ་ཆེ་ཆུང་དང་གསུང་བཤད་གནང་མཁན་དང་དགོས་པ་རྒྱུ་མཚན་ལ་སོགས་པ་ཏོག་ཙམ་མ་འདྲ་ཅིག་ཆགས་བསྡད་ཡོད། ད་ཟླ་ཉིན་དེ་ང་ཚོ་ནང་ཁུལ་རབ་གཅིག་པུ་རེད། ད་ད་ལོའི་དེ་སྤྱི་ཡོངས་ང་ཚོ་བགྲོ་གླེང་འདི་འདྲ་ཅིག་གོ་སྒྲིག་བྱས་ཏེ་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་མྱ་ངན་ལས་འདས་ནས་ལོ་600་འཁོར་གྱི་ཡོད་པ་ཡིན་ཙང་ད་ལོ་དཔེར་ན་རྒྱལ་སྤྱིའི་རྗེ་ཙོང་ཁ་པའི་ལོ་བྱས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱིས་གཏན་འབེབས་གནང་ནང་བཞིན་བྱས་ནས་དགོན་སྡེ་ཁག་གི་དེའི་ཆ་ཤས་རབ་ཅིག་ལ་ཡང་སོ་སོ་སོས་དེ་འདྲའི་ལས་འགུལ་སྤེལ་ཟེར་ནས་མི་འདུག་དེ་འདྲའི་གི་ད་རྣམ་གྲངས་མང་པོའི་ཐོག་ནས་སྲུང་བརྩི་གནང་གི་ཡོད་རེད། དེ་དང་འབྲེལ་ནས་ང་ཚོ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཆ་བཞག་པ་ཡིན་ན། ད་ལྟ་ང་ཚོ་རྗེ་བདག་ཉིད་ཆེན་པོའི་དགོངས་རྫོགས་ལོ་600་འཁོར་བའི་དུས་དྲན་དང་འབྲེལ་ནས་རྗེའི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་དཔལ་དུས་ཀྱི་འཁོར་ལོའི་ཐོག་ལ་ཡང་རིས་མེད་མཁས་པའི་བགྲོ་གླེང་འདི་གོ་སྒྲིག་བྱས་པ་རེད། དེ་འདྲ་སྐུ་བཅར་རྣམ་རྒྱལ་གྲྭ་ཚང་འདི་ད་མི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཐུན་མོང་མ་ཡིན་པའི་གྲྭ་ཚང་གཅིག་པུ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་དཔལ་དུས་ཀྱི་འཁོར་ལོའི་ཐོག་ལ་ཡང་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་དམིགས་བསལ་གྱི་ད་མཛད་པ་འཕྲིན་ལས་བསྐྱངས་བསྡད་ཡོད་རེད། ལ་ནས་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ལ་ཆ་བཞག་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་གཉིས་པ་རྒྱལ་མཆོག་དགེ་འདུན་གྲུབ་པ། དེའི་རྗེས་ལ་ཡང་རྒྱལ་མཆོག་ལྔ་པ་ཆེན་པོ། སྐུ་ཕྲེང་བདུན་པ་རྒྱལ་མཆོག་སྐལ་བཟང་རྒྱ་མཚོ། སྐུ་གོང་མ་རྒྱལ་མཆོག་ཐུབ་བསྟན་རྒྱ་མཚོ། ད་ལྟ་འཚོ་བཞེས་པ་རྒྱལ་མཆོག་རྒྱ་མཚོའི་བར་ལ་རྒྱལ་མཆོག་སྐུ་ཕྲེང་མང་པོ་ཅིག་གིས་དུས་འཁོར་ཐོག་ལ་ཡང་གསན་བསམ་ཉམས་བཞེས་དང་གསུང་རྩོམ་ལྗགས་རྩོམ་ལ་སོགས་པ་དུས་འཁོར་དབང་ཆེན་མེ་མཚོའི་རྩལ་ལ་སོགས་པའི་རླབས་ཆེན་གྱི་མཛད་པ་འཕྲིན་ལས་བསྐྱངས་ཡོད་པ་ཡིན་ཙང་དེའི་དང་འབྲེལ་ནས་གསུང་བཤད་ཀྱི་ཞུ་སྒོ་དེ་ཡས་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་ཐུན་མོང་མ་ཡིན་པའི་འབྲེལ་བ་གཅིག་ཆགས་ཡོད་རེད། ལྷག་པར་དུ་1752ལོ་ལ་རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་མཆོག་གིས་གྲྭ་ཚང་ལ་ཡ་ཨ་ནི་དུས་འཁོར་གྱི་སྒྲུབ་མཆོད་དང་དེ་འདྲས་ཀྱི་ད་ཆོ་ག་ཕྱག་ལེན་དང་འབྲེལ་དེ་འདྲས་ཀྱི་ཕྱག་ལེན་དེ་གསར་འཛུགས་གནང་བ་རེད། གསར་འཛུགས་གནང་བ་ནས་བྱས་པ་ཅིག་གིས་ཨ་ནི་ད་ལྟ་བར་དུ་ཕལ་ཆེར་ལོ་400མ་ཟིན་ཙམ་ཅིག་རིང་ག་གྲྭ་ཚང་ནས་ཐུན་མོང་མ་ཡིན་པ་རང་ཅིག་ཆགས་ནས། ཨ་ནི་གྲྭ་ཚང་གི་མཚན་ལ་ཆ་བཞག་པ་ཡིན་ནའི་ཨ་ནི་དུས་འཁོར་གྲྭ་ཚང་ཟེར་གྱི་མཚན་ཐོབ་པའི་ལོ་རྒྱུས་བྱུང་ཡོད་རེད། དེ་འདྲ་ཡིན་དུས་སྤྱི་ཡོངས་ང་ཚོ་གྲྭ་ཚང་རང་ལ་ཡང་ཨ་ནི་ཡི་དམ་གསང་བདེ་འཇིགས་གསུམ་དང་ཨ་ནི་ངེས་པོ་ཏི་དང་དཔལ་དུས་ཀྱི་འཁོར་ལོ་སོགས་པ་དེ་འདྲས་ཀྱི་གསང་སྔགས་ཀྱི་ག་ཚོད་རེད་ད་ཡི་དམ་མང་པོ་ཅིག་གི་ཨ་ནི་སྒྲུབ་མཆོད་དང་དེ་འདྲས་ཀྱི་ཕྱག་ལེན་ཡོད་རེད། ཡིན་པས་ནས་དེའི་ནང་ནས་ད་ཐུན་མོང་མ་ཡིན་པ་གཅིག་དེ་དཔལ་དུས་ཀྱི་འཁོར་ལོ་དང་ཨ་ནི་ཐུན་མོང་མ་ཡིན་པའི་ཕྱག་ལེན་འབྲེལ་བ་ཡོད་པ་ཡིན་ཙང་། ཨ་ནི་ད་རེས་ང་ཚོ་གོ་སྒྲིག་བྱས་ཏེ་ད་དེ་དང་འབྲེལ་བ་གཅིག་ཆགས་བསྡད་ཡོད་རེད། བོད་ལ་དར་བའི་ནང་ལོགས་ནས་ང་ཚོ་ས་དགེ་བཀའ་རྙིང་ཇོ་ནང་བུ་ལུགས་དང་བཅས་པ་ཨ་ནི་ཐུན་མོང་མ་ཡིན་པ་སོ་སོ་སོའི་མི་བླ་མ་སྐྱེས་བུ་དམ་པ་ཚོས་གསན་བསམ་ཉམས་བཞེས་དང་གསུང་རྩོམ་ལྗགས་རྩོམ་གནང་ཡོད་རེད། དེའི་ནང་ནས་ད་ཁྱད་དུ་འཕགས་པ་གཅིག་དེ་ཨ་ནི་རི་བོ་དགེ་ལུགས་པའི་ཨ་ནི་བསྟན་པའི་སྲོལ་འབྱེད་ཆེན་པོ་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་གིས་ད་དཔལ་དུས་ཀྱི་འཁོར་ལོའི་ཐོག་ལ་ཡང་དམིགས་བསལ་གྱི་ཨ་ནི་གསན་བསམ་དང་ཉམས་བཞེས་དེ་ནང་བཞིན་གྱི་གསུང་རྩོམ་མང་པོ་ཅིག་ལྗགས་རྩོམ་གནང་ཡོད་རེད། ལྗགས་རྩོམ་གནང་ཙམ་མ་ཟད་ཨ་ནི་རྗེ་རིན་པོ་ཆེའི་ད་ལྟ་དུས་འཁོར་དང་འབྲེལ་བའི་མཛད་པ་འཕྲིན་ལས་ཀྱི་ཐོག་ལ་དམིགས་བསལ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་དམིགས་བསལ་གྱི་ད་ཆེ་བསྟོད་འདྲ་པོ་ཅིག་གནང་ཡོད་རེད། གང་ཡིན་ཟེར་ན། གཞན་དག་གི་ད་མཁས་པ་རྣམ་པ་ཚོས་ག་ཚོད་དུས་འཁོར་མ་ཨ་ནི་ཐེངས་མ་བརྒྱ་ཕྲག་ཅིག་གསུངས་པ་ལས་ཨ་ནི་རྗེ་རིན་པོ་ཆེས་ཨ་ནི་དུས་འཁོར་ཐེངས་མ་གཅིག་གསུངས་པ་དེ་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་ཁྱབ་གདལ་ཆེ་བ་ཡོད་རེད་ཅེས་བྱུང་བ་རེད་ཅེས་དེ་འདྲས་ཀྱི་ཁྱད་དུ་འཕགས་པའི་བསྔགས་བརྗོད་གནང་ཡོད་རེད། བསྔགས་བརྗོད་གནང་བ་དེ་དོན་ལ་གནས་པ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་བྱས་ཙང་རྗེ་ཙོང་ཁ་པ་ཆེན་པོ་མཆོག་གི་ད་མི་དགོངས་རྫོགས་ཀྱི་རྗེས་དྲན་དང་འབྲེལ་ནས་ང་གྲྭ་ཚང་གི་ཐུན་མོང་མ་ཡིན་པའི་ཕྱག་ལེན་ཡིན་པ་དེ་ནང་བཞིན་གྱི་ཨ་ནི་ང་ཚོ་ས་དགེ་བཀའ་རྙིང་ཇོ་ནང་བུ་ལུགས་དང་བཅས་པ་ཅིག་ཚང་མས་ཨ་ནི་བླ་མ་སྐྱེས་བུ་དམ་པ་ཚོས་གསན་བསམ་ཉམས་བཞེས་མཛད་པ། ཡང་སྒོས་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་རང་གིས་ཨ་ནི་གསན་བསམ་ཉམས་བཞེས་མཛད་པ་དང་ཨ་ནི་གསུང་རྩོམ་ལྗགས་རྩོམ་གནང་བ་རྗེ་རིན་པོ་ཆེ་ནས་བརྒྱུད་པ་ཅིག་ཨ་ནི་རི་བོ་དགེ་ལུགས་པའི་ཐོག་ལ་ཡང་དུས་འཁོར་གྱི་ད་ཕྱག་ལེན་དང་འབྲེལ་བ་ཟེར་ན་མི་འདུག་དེ་འདྲས་ཀྱི་མ་རྒྱུན་འདྲ་པོ་དེ་དར་འཕེལ་བྱུང་བ། བར་དུ་ཨ་ནི་རྗེ་རིན་པོ་ཆེའི་དམིགས་བསལ་སྲས་ཀྱི་གཙོ་བོ་མཁས་གྲུབ་དགེ་ལེགས་དཔལ་བཟང་པོའི་ད་གསུང་རྩོམ་ལྗགས་རྩོམ་གནང་ཡ་དང་དེ་ནས་མ་བྱས་པ་ཅིག་གི་པཎ་ཆེན་སྐུ་ཕྲེང་རིམ་བྱོན་དང་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ཐོག་ནས་ཨ་ནི་དར་འཕེལ་དང་ཉམས་བཞེས་གནང་ཡ་སོགས་པ་དེ་འདྲའི་གི་ད་ཐུན་མོང་མ་ཡིན་པའི་མཛད་པ་འཕྲིན་ལས་མང་པོ་ཅིག་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་དང་འབྲེལ་བ་ཡོད་པ་དང་དེ་འདྲ་ཆགས་པ་ཡིན་ཙང་ཨ་ནི་ང་ཚོ་ཕན་ཚུན་འབྲེལ་བ་བྱུང་སྟངས་རིམ་པ་བྱས་དེ་འདྲ་ཆགས་ཡོད་རེད། མཛད་སྒོའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་གསོལ་འདེབས་གདན་ཞུ་ཕུལ་བ་ནང་བཞིན་བྱས་ཞལ་བཞེས་ཐོབ་ནས་བཀའ་སློབ་གནང་ཡག་གི་མཛད་རིམ་གཅིག་ཡོད་རེད། ད་དེ་ནས་ཉི་མ་གསུམ་ཡོད་པ་ཡིན་ཙང་ཉི་མ་གཉིས་པ་དེའི་ཨ་ནི་དམིགས་བསལ་གྱི་སྐུ་མགྲོན་དེ་ལ་ཡང་མཁས་དབང་ཟམ་གདོང་རིན་པོ་ཆེ་ཆིབས་བསྒྱུར་གནང་ནས་བཀའ་སློབ་གསུང་བཤད་ཅིག་ཡོད་རེད། དེ་ནས་ཉི་མ་གསུམ་པའི་མཇུག་བསྡོམས་ཐོག་ལ་ཡང་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ཨ་ནི་ཆིབས་བསྒྱུར་གནང་བྱས་མཇུག་བསྡོམས་ཀྱི་མཛད་སྒོ་གསུང་བཤད་ཅིག་བྱས། དེ་ནས་ཉི་མ་གསུམ་རིང་ག་ཉི་མ་རེ་རེ་ལ་ཡང་ཕལ་ཆེར་མི་བདུན་ཙམ་ཅིག་ཆ་བགོས་བྱས་ནས་ཨ་ནི་བགྲོ་གླེང་གསུང་བཤད་གནང་ཡ་འདི་ཆ་བགོས་བྱས་ཡོད་རེད། དེའི་ནང་ལོགས་ད་ང་ཚོ་རིས་མེད་མཁས་པའི་བགྲོ་གླེང་གསུངས་པ་ནང་བཞིན་བྱས་ནས་སྔ་འགྱུར་རྙིང་མ་དེ་ནས་དཔལ་ལྡན་ས་སྐྱ་ཨ་ནི་མཉམ་མེད་བཀའ་བརྒྱུད་ཞིག་གི་རི་བོ་དགེ་ལྡན་པ་ཨ་ནི་རྒྱལ་བ་ཇོ་ནང་པ་ཨ་ནི་བོད་དོན་ནང་ལས་ད་ང་ཚོ་ཞྭ་ལུ་དགོན་པ་བྱས་དེ་ནང་བཞིན་གྱི་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་ད་ཨ་ནི་ཐུན་མོང་མ་ཡིན་པའི་དཔལ་དུས་ཀྱི་འཁོར་ལོའི་ཐོག་ལ་ཡང་འབྲེལ་བ་ཡོད་པ་ཡིན་ཙང་ཨ་ནི་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་གདན་ས་དེ་གདན་ས་བཀྲ་ཤིས་ལྷུན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་བཀྲ་ཤིས་ལྷུན་པོ་ནས་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་ད་དུས་འཁོར་ཐོག་ལ་འབྲེལ་བ་ཡོད་པའི་སྐོར་དེ་ཚོ་བཀྲ་ཤིས་ལྷུན་པོ་ནས་བྱས། ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་འཕྲིན་ལས་དང་འབྲེལ་ནས་རྣམ་རྒྱལ་གྲྭ་ཚང་གི་གདན་ས་ག་ཚོད་ད་མི་ཐུན་མོང་མ་ཡིན་པའི་གྲྭ་ཚང་ཡིན་པ་ཡིན་ཙང་ཨ་ནི་གྲྭ་ཚང་ནས་བྱས་ནས་གང་ལྟར་ཨ་ནི་སྔ་འགྱུར་རྙིང་མ་ནས་མི་གཅིག་ཡོད་རེད། དཔལ་ལྡན་ས་སྐྱ་པ་ནས་གཅིག་བྱས། ད་དང་པོ་ཐོག་མར་བསམ་བཏང་བ་ཡིན་ན་ང་ཚོས་མི་གཉིས་གཉིས་འདྲ་པོ་ཅིག་གི་འཆར་གཞི་བསྒྲིགས་པ་རེད། དེ་ཡིན་ནའི་ད་གཉིས་ད་ལྟ་གློ་བུར་དུ་དགོངས་པ་ཞུས་ནས་ཕེབས་ཐུབ་མ་སོང་། ད་གཞན་དག་ཚང་མ་ལོ་ཕེབས་ཐུབ་ཀྱི་ཡོད། དེ་ནང་བཞིན་གྱི་ད་གདན་ས་སེ་འབྲས་དགེ་གསུམ་ནང་ནས་གྲྭ་ཚང་རེ་ནས་ཨ་ནི་མཁས་པ་རེ་རེ་དང་། རྒྱུད་གྲྭ་སྟོད་སྨད་ནས་གྲྭ་ཚང་ནས་རེ་ནས་མི་རེ་བྱས་ཏེ་གང་ལྟར་མཁས་དབང་མི་20ཙམ་ཅིག་གསུང་བཤད་གནང་ཡ་དང་ལྷག་པར་དུ་ཨ་ནི་ཁོང་རང་ཚོ་ལས་ལོ་གཅིག་ཙམ་ཅིག་གོང་ནས་ང་ཚོས་དམིགས་བསལ་བརྗོད་གཞི་ཆ་བགོས་བྱས་ནས་ཕར་ཕུལ་བ་ནང་བཞིན་ཨ་ནི་དཔྱད་རྩོམ་གནང་། ཨ་ནི་དཔྱད་རྩོམ་ཐོག་ནས་གསུང་བཤད་དང་དྲི་བ་དྲིས་ལན་གནང་ཡ་སོགས་པ་དེ་འདྲ་གི་ལས་རིམ་བསྒྲིགས་ཡོད་རེད།